པ་རྒྱལ་བ་ཇོ་ནང་པའི་མེ་ཏོག་གང་ལ་ཕོག་པའི་ལ་སྐལ། ཇོ་ནང་བསྟན་པའི་གསལ་བྱེད། དགེ་མཆན་རྟོགས་པ་བ་གྱི་མཚན་ཉིད་རབ་ཏུ་འབར་བའི་སྐྱེས་མཆོག་ཤེས་རབ་རྒྱལ་མཚན་དཔལ་བཟང་པོ་མཆོག་དགོངས་པ་བོན་དབྱིངས་སུ་བསྡུས་ནས་མི་ལོ་660་འཁོར་བའི་རྗེས་དྲན་དང་། དེ་བཞིན་འཕགས་ཡུལ་ཇོ་ནང་མ་དགོན་དབུ་བརྙེས་ནས་མི་ལོ་25་ཧྲིལ་བོ་འཁོར་བའི་དུས་དྲན་དང་། སྐབས་དང་པོ་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་གླིང་གི་དགེ་བའི་བཤེས་གཉེན་དམ་འཇོག་གི་མཛད་སྒོ་བཅས། སྐལ་བཟང་གསུམ་འཛོམས་ཀྱི་དུས་ཚིགས་ཁྱད་པར་ཅན་འདི་ལ། དཔལ་ལྡན་ཇོ་ནང་བའི་རྒྱལ་བའི་རྒྱལ་ཚབ་རིན་པོ་ཆེ་གཙོས་པའི་བསྟན་འཛིན་སྐྱེས་བུ་སྤྱི་དང་། རྗེས་འཇུག་དད་ལྡན་སློབ་འབངས་ཡོངས་ལ་ངོས་ནས་མཛའ་ཞིང་བརྩེ་བའི་ཐོག་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བཞིན་ཡོད། ད་ལན་དགེ་མཆན་རྟོགས་པ་བ་གྱི་བདེ་བར་གཤེགས་པའི་དུས་ཚིགས་ཁྱད་པར་ཅན་ཡིན་པ་སོང་ཙང་། མགོན་པོ་གང་ཉིད་ཀྱི་གསང་གསུམ་གྱི་མཛད་འཕྲིན་རྣམས་རྗེས་སུ་དྲན་པའི་ཐོག་ནས་གསུང་གི་བདུད་རྩི་ཟབ་མོ་རྣམས་ཉམས་ལེན་དང་ཐུགས་ཀྱི་དགོངས་པ་ཇི་བཞིན་སྒྲུབ་པ་ནི་བཀའ་དྲིན་རྗེས་དྲན་ཚུལ་ཞིག་རེད། ལ་དྭགས་འདི་དཔལ་ཇོ་ནང་བའི་གཞུང་ལུགས་དྲི་མ་མེད་པ་གཞུང་ཆེན་ཁག་ལ་བདག་སྟངས་འདི་ཐོས་བསམ་སྒོམ་གསུམ་དང་། གཞན་སྟངས་འདི་འཆད་རྩོད་རྩོམ་གསུམ་བྱེད་པའི་འབྲས་རྟགས་སུ་དགེ་བའི་བཤེས་གཉེན་ཆེན་པོ་དམ་བཅའ་འཇོག་ཐུབ་པ་འདི་ནི་བཀའ་དྲིན་རྗེས་དྲན་ཞུ་སྟངས་ངོ་མ་ཞིག་རེད། དེ་ལས་ལྷག་པའི་བཀའ་དྲིན་རྗེས་དྲན་ཞུ་ཚུལ་ཅིག་ཡོད་པ་མ་རེད། སླད་མ་ཡང་དཔལ་ལྡན་ཇོ་ནང་བའི་ཐུན་མོང་མ་ཡིན་པའི་གཞུང་ཆེན་དཔེར་ན། དུས་འཁོར་གཙོས་པའི་ཕར་ཕྱིན་དང་གྲུབ་མཐའ་སོགས་གཞུང་ཆེན་སྡེ་སྣོད་ཁག་ལ་འཆད་ཉན་དང་ལམ་བསླབ་པ་གསུམ་ལ་ཉམས་ལེན་ལ་སོགས་ཀྱི་མིང་དོན་མཚུངས་པའི་ཐོག་ནས་བཤད་སྒྲུབ་ཟུང་འབྲེལ་གྱི་རྒྱལ་བསྟན་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ། སྒོ་ཀུན་ནས་འབད་བརྩོན་ཞུ་རྒྱུ་རེ་བ་དང་ཡིད་ཆེས་ཞུ་བཞིན་ཡོད། ད་ལན་མཛད་སྒོ་འདི་བཞིན་གོ་སྒྲིག་གནང་མཁན་རྒྱལ་སྤྱིའི་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་ཚོགས་མི་ཡོངས་དང་། འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། ཡི་རང་བསྔགས་བརྗོད་ཞུ་བཞིན་ཡོད། མཐའ་དོན་དུ། འཛམ་གླིང་ཞི་བདེའི་དེད་དཔོན། ལ་སྐྱེས་སྲིད་ཞིའི་གཙུག་རྒྱན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་གང་ན་སུ་བཞུགས་རྣམས་ཀྱི་སྐུ་ཚེ་བསྐལ་བརྒྱར་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་བཅས་ཐ་ཚིག་མི་བསུ་མ་རོགས།